ཨ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ། ཁྲི་ལ་མ་འཁོད་གོང་ལ་ཡ། ཨ་ནི་ཀརྨ་པའི་ཡང་སྲིད་ཡིན་ཟེར་བ། ད་དེ་འདྲའི་ཅིག་གི་ད་ག་རེ་ཞུ་བའི་ཅིག་རྣམ་པ་གཉིས་བྱུང་ཡིན་པ་རེད། གཅིག་དེ་ནས་ཨ་ནི་ད་ལྟ་ངོམ་ཆུ་རྒྱུད་ལ་འཁྲུངས་པ་མི་བསྐྱོད་རྡོ་རྗེ་ཁོ་རང་ཆགས་བསྡད་ཡོད་རེད། གཅིག་དེ་ཨ་ནི་ཀོང་པོའི་ཕྱོགས་ལ་ཡ། ཀོང་པོ་བྲག་གསུམ་ཟེར་ཡ་དེའི་ས་ཆ་ལ་ཡ། ཨ་ནི་ཀརྨ་པའི་ཡང་སྲིད་ཡིན་ཟེར་ཡ་གཅིག་བྱུང་བ་རེད། དེ་འདྲའི་བྱས་བྱས་གང་ལྟར་ཀརྨ་པ་ཡང་སྲིད་གཉིས་ཀྱི་རྩོད་པ་འདྲ་པོ་ཅིག་དེ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་ཁ་ཤས་བསམ་བློའི་ནང་ལོགས་ལ་ཡ། ཨ་ནི་ཀརྨ་པ་ང་ཚོའི་འདྲེན་མཆོག་དམ་པ་རྒྱལ་མཆོག་16་པ་ཆེན་པོའི་གི་ད་ཡང་སྲིད་སོ་མ་རེད། ད་དེ་ལ་ཡ་ཅིག་རྩོད་པ་ཅན་འདྲ་པོ་ཅིག་བྱུང་བ་ཡིན། ཅིག་དང་ཨ་ནི་ཅིག་ཡང་སྲིད་ཡིན་ཟེར་ཡ་འདྲ་པོ་ད་འདུག་བྱས་གཉིས་གསུམ་འདྲ་པོ་ཅིག་ཆགས་ཡིན་པ་ཡིན་དུས་ཙང་ནས། ད་དེ་སྔར་བས་ཡོངས་སུ་མ་གྲགས་པ་འདྲ་པོ་ཅིག་དང་བློ་ལ་མ་ཤོང་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ལོ་རྒྱུས་ཐོག་ལ་ཡང་དེ་འདྲ་བའི་གི་གནས་ཚུལ་བྱུང་མྱོང་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ལོ་རྒྱུས་འདས་པའི་གནས་ཚུལ་ལ་ཡང་ཕྱི་མིག་བལྟས་ནས། ཡང་ང་ཚོས་ཅིག་བསླབ་བྱ་ལེན་ཡག་དང་། ཨ་ནི་ཅིག་བསམ་བློ་གཏོང་ཡག་འདྲ་པོ་ཅིག་ཡོད་ཀྱི་རེད་བསམ་དྲན་གྱི་འདུག་ཡིན་ན་ཡང་གནས་སྟངས་མི་འདྲ་བ་ཅིག་ག་རེ་ཡོད་རེད་ལབ་ཡིན་པ་ཡིན་ན། རྒྱལ་དབང་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ། དེ་ནི་ཀརྨའི་སྒར་ཆེན་གྱི་སྒྲོམ་གཞི་མ་འཐོར་བ་བྱས་ནས་ཡོད་རེད། ཀརྨའི་སྒར་ཆེན་ཟེར་ཡ་དེ་སྐབས་དེ་དུས་ཙང་ནས་ཨ་ནི་ད་ཅིག་དབུས་གཙང་ཙམ་དུ་མ་ཟད་པའི་ད་མདོར་ན་བོད་ཡོངས་རྫོགས་ལ་ཡ་སྙན་གྲགས་ཆེན་པོ་ཡོད་བསྡད་པ་དེ་འདྲས་ཀྱི་སྒྲིག་འཛུགས་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཀརྨའི་བཀའ་བརྒྱུད་ཀྱི་འཛིན་སྐྱོང་གི་ལྟེ་བའམ་ལས་ཁུངས་ཨ་མ་འདྲ་པོ་དེ་ཀརྨའི་སྒར་ཆེན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཀརྨའི་སྒར་ཆེན་གྱི་ངོས་ནས་ཀརྨ་པ་ཡིན་བྱས་བྱས་ངོས་ལེན་དང་ཁྲི་འདོན་མ་བྱས་པ་ཡིན་པ་ཡིན་ན། བླ་མ་ཁ་ཤས་དང་དགོན་པ་ཁ་ཤས་ཀྱིས་འདི་ཀརྨ་པའི་གི་ཡང་སྲིད་ཡིན་བྱས་བྱས་དེ་འདྲའི་གི་ཐོག་ནས་ཨ་ནི་ད་ཅིག་ངོས་འཛིན་བྱེད་ཡག་དང་ཁྲི་འདོན་བྱེད་ཡག་ཅིག་གི་གོ་སྐབས་ཁོ་རང་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་སྐབས་དེ་དུས་ཙང་ནས། ཀརྨ་པ་མི་བསྐྱོད་རྡོ་རྗེ་ནི་སྐུ་འཁྲུངས་ཚར་རེད། སྐུ་འཁྲུངས་པ་ཙམ་དུ་མ་ཟད་པའི་གི་ཀརྨ་པའི་ཡང་སྲིད་རེད་བྱས་བྱས། ད་ཅིག་ཁམས་ཕྱོགས་ལ་ཡང་སྐད་གྲགས་རུ་ག་ལ་གང་འཚམ་ཡོད་པ་ཡིན་པ་ཡིན་དུས་ཙང་ནས། དེ་ནས་དེ་ལ་ཡང་ཀརྨའི་སྒར་ཆེན་གྱི་ངོས་ནས་ཅིག་ལྟ་སྟངས་འདྲ་པོ་ཅིག་དང་ངོས་འཛིན་བྱེད་སྟངས་འདྲ་པོ་ག་འདྲས་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དེ་ཀོང་པོ་བྲག་གསུམ་ལ་ཡོད་པའི་གི་སྤྲུལ་སྐུ་དེ་ཀརྨ་པའི་ཡང་སྤྲུལ་སྐུ་ཡིན་བྱས་བྱས་ག་འདྲས་བྱས་བྱས་གནས་ཚུལ་དེ་བྱུང་པ་རེད་བྱས་བྱས་ཞུས་པ་ཡིན་པ་ཡིན་ན། དེ་ཡང་སྐབས་དེ་དུས་ཙང་ནས་སྒར་ཆེན་ལ་ཡ་རྒྱལ་དབང་ཀརྨ་པའི་སྐུ་ཚབ་ལྟ་བུ་དེ་སུ་རེད་ཟེར་ན། རྒྱལ་ཚབ་སྤྲུལ་སྐུ་བཀྲ་ཤིས་རྣམ་རྒྱལ་ཆགས་བསྡད་ཡོད་རེད། རྒྱལ་ཚབ་སྤྲུལ་སྐུ་བཀྲ་ཤིས་རྣམ་རྒྱལ་དེ་རྒྱལ་ཚབ་སྐུ་ཕྲེང་གཉིས་པ་རེད། ད་ཁོང་ལ་ཡང་ཉི་མ་གཅིག་ལ་ཡང་བླ་མ་རྒྱལ་མཚན་ཟེར་ཡག་ཅིག་དེ་འདྲ་ཅིག་གིས་ཨ་ནི་རྒྱལ་ཚབ་རིན་པོ་ཆེའི་སྐུ་མདུན་ལ་ཡང་བཅར་བྱས། འོ་ད་ང་ལ་དེ་རིང་དཔེ་སྐད་ཆ་སྙན་པོ་ཞེ་པོ་ཅིག་ཞུ་ཡག་ཡོད། ད་དེང་སང་ང་ཚོས་མང་པོ་ཅིག་ལབ་འདུག good news ཟེར་ནས་ཅིག་ལབ་འདུག་བ། འོ་དེ་ནས་ཅིག་བྱས་བྱས་དཔེ་སྐད་ཆ་སྙན་པོ་ཞེ་པོ་ཅིག་ཞུ་ཡག་ཡོད། ག་རེ་ཟེར་ན་མདང་དགོང་མི་ཅིག་ངའི་སར་སླེབས་བྱུང་། དེ་གིས་ཨ་ནི་ཐམས་ཅད་མཁྱེན་པ་ཆོས་གྲགས་རྒྱ་མཚོའི་ཡང་སྲིད་པའི་ངོམ་ལ་ཡ་སྐུ་འཁྲུངས་ཡོད་པ་ངེས་པ་ཅན་རེད་འདུག་བྱས་བྱས་དེ་འདྲས་བྱས་བྱས་ཟེར་གྱི་འདུག་བྱས། རྒྱལ་ཚབ་རིན་པོ་ཆེ་ལ་ཡ་སྙན་སེང་ཞུས་པ་རེད། དེ་སྙན་སེང་ཞུས་པའི་སྐབས་ལ་ཡ། གཟིམ་གུར་ལ་ཡ་ཉི་མ་ཤར་བ་དང་། རྒྱལ་ཚབ་རིན་པོ་ཆེ་གི་གསོལ་ཇ་དང་པོ་དེ་གསོལ་ཁང་ནང་ལོགས་ལ་ཡ་ཞལ་ཁང་ནང་ལོགས་ལ་ཞུས་པ་དང་། སྙན་སེང་ཞུས་པ་དེ་དེ་ཚོ་གསུམ་དུས་མཉམ་པར་བྱུང་བྱས། ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་འདི་རྟེན་འབྲེལ་བཟང་པོ་བྱུང་བྱས་བྱས་འདུག་སེ་མར་བཀའ་གནང་ཡིན་པ་རེད། ཡིན་པ་ཡིན་ན་ཡང་ད་སྐབས་དེ་དུས་ཙང་ནས་ཨ་མདོའི་བླ་མ་ཅིག་ཏོག་ཙམ་འཇོན་ཐང་ཆེན་པོ་རུ་ཡོད་བསྡད་མཁན། ཕོ་རྒོད་པོ་རུ་ཅིག་དེ་འདྲ་ཅིག་བྱུང་ཡིན་པ་རེད། དེ་ཁོ་ལ་ཡ་ཨ་ནི་བུ་ཅིག་བྱུང་ནས། ཨ་ནི་བུ་དེ་སྐྱེས་པའི་སྐབས་ལ་ཡ་ཕ་མ་ལ་ཡིན་པའི་ནས་རྨི་ལམ་དང་ལྟས་ལ་སོགས་པ་ག་ལ་གང་འཚམ་བཟང་པོ་རུ་བྱུང་། ཨ་ནི་བུ་དེ་ལ་ཡིན་པའི་ནས་སློབ་སྦྱོང་རུ་སྤྲད་བྱས། དེ་ནས་ཀརྨ་པའི་གི་སྤྲུལ་སྐུ་ཡིན་བྱས་བྱས། ཨ་ནི་ཀོང་པོ་བྲག་གསུམ་ལ་ཡ་བསྡད་དེ་ཡོད་རེད། དེ་ནས་ཨ་མདོའི་བླ་མ་དེ་མི་འཇོན་པོ་རུ་ཅིག་ཡིན་པ་ཡིན་དུས་ཙང་ནས། ད་སྐབས་དེ་དུས་ཙང་ནས་སྒར་ཆེན་གྱི་མི་མང་ཆེ་ཅིག་ག་རེ་ཟེར། ད་སྒར་པ་དེ་མང་ཆེ་ཅིག་མི་སྒེར་ཀོང་པོ་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཁོ་སྒར་ཆེན་གྱི་མི་དེ་ཚོ་ལ་ཡང་འབྲེལ་བ་བྱས་བྱས། ཟས་དང་ཆང་ལ་སོགས་པ་མང་པོ་སྤྲད་ནས། ཨ་ནི་ཁོ་རང་སྒར་ཆེན་གྱི་མི་དེ་ཚོས་ཁོ་རང་གི་ཕྱོགས་བྱེད་ཡག་གི་ཐབས་ཤེས་མང་པོ་བྱས་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་གི་རྗེ་གོང་མ་སྦུད་པ་ཆོས་གྲགས་རྒྱ་མཚོའི་གི་སློབ་མ་སྐྱ་སེར་རྟོགས་ལྡན་བྱས་བྱས། ད་རྟོགས་ལྡན་སྐད་གྲགས་ཆེན་པོ་ཅིག་བྱུང་ཡིན་པ་རེད། ཁོང་གདན་འདྲེན་ཞུས་ནས། དེ་ནས་ཨ་མདོའི་གི་སྤྲུལ་སྐུ་དེ་ཀརྨ་པའི་སྤྲུལ་སྐུ་ཡིན་པ་ངོས་འཛིན་ད་བྱས་བཅུག་པ། ངོས་འཛིན་བ་བྱས་བཅུག་ནས། དེ་ནས་སྐྱ་སེར་རྟོགས་ལྡན་གྱིས་ད་དེ་ཅིག་རེད་མདོག་མདོག་རུ་ཅིག་གསུངས་མེད་འགྲོ། དེ་གསུངས་ནས། དེའི་རྗེས་ལ་ཡང་སྐྱ་སེར་རྟོགས་ལྡན་ཁོང་ཟླ་བ་གཅིག་གཉིས་མཚམས་ལ་ཡང་དགོངས་པ་རྫོགས་སོང་རེད། རྒྱལ་ཚབ་རིན་པོ་ཆེ་ལ་ཡང་སྔར་དེ་ནས་ཀརྨ་པ་སྦུད་པ་ཆོས་གྲགས་རྒྱ་མཚོའི་གི་ལུང་བསྟན་ཞལ་ཆེམས་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་གཟིགས་ཡོང་དུས་ཙང་ནས། དེ་ནས་ཤར་ཕྱོགས་ཀྱི་སྤྲུལ་སྐུ་ཟེར་ན་འདྲ་འདུག་ད་ལྟ་ངོམ་ལ་ཡང་འཁྲུངས་བསྡད་པའི་གི་སྤྲུལ་སྐུ་དེ་ལ་ཡང་ཁོང་མོས་པ་ཆེན་པོ་རུ་ཅིག་ཡོད་རེད། ཡོད་རེད། དེ་ནས་ཡང་སྒར་པའི་གི་མི་མང་ཆེ་དེ་ད་ལྟ་ནུབ་ཕྱོགས་པའི་སྤྲུལ་སྐུ་དེའི་ཕྱོགས་རུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། གནས་སྐབས་གཅིག་ལ་ཡང་རྒྱལ་ཚབ་རིན་པོ་ཆེ་ལ་ཐབས་ཤེས་གང་མེད་པ་བྱས་བྱས། ཁོང་ཀོང་པོ་བྲག་གསུམ་ལ་ཡང་ཕེབས་ནས་ཨ་མདོའི་གི་བུ་དེ་མཇལ་ཁ་མ་ཕེབས་ཀ་མེད་རུ་བྱུང་ཡིན་པ་རེད། སྐབས་དེ་དུས་ཙང་ནས་རྒྱལ་ཚབ་རིན་པོ་ཆེ་གིས་ཨ་མདོའི་གི་ད་སྤྲུལ་སྐུ་དེ་ལ་ཡང་དར་ཁ་གསུམ་བཏང་རེད། ཁ་བཏགས་གསུམ་བཏང་རེད། ཁ་བཏགས་གསུམ་བཏང་ཚད་ཐམས་ཅད་དེ་ཚང་མ་ལ་ཚུར་ཀློག་ནས་ཏོག་ཙམ་ཅིག་རྟེན་འབྲེལ་རེ་བ་ཅིག་ཡག་པོ་མ་བྱུང་བ་གཟིགས་བྱས་ཏོག་ཙམ་ཅིག་ཐུགས་མཉེས་པར་ཞིག་མ་བྱུང་རེད། ད་དེ་སྔོན་མ་ལུགས་སྲོལ་རེད། ད་དེང་སང་ཅིག་ང་ཚོས་ཁ་བཏགས་ཕུལ་དུས་ཙང་ན་ལམ་སང་ཕར་བསྐོན་ཡག་རེད་ཆོག་དེ་སྔོན་མ་ལུགས་སྲོལ་དེ་ཞེ་དྲག་རང་ཡོད་མ་རེད། ད་དེ་མཇལ་དར་ཕུལ་དུས་ཙང་ན་ཡང་ན་མཇལ་དར་ཡར་ཕུལ། མར་གནང་དགོས་ཡོད་པས་ན་མཇལ་དར་གཞན་དག་ཅིག་མར་གནང་ཡག་རེད། དེ་འདྲའི་ལུགས་སྲོལ་མ་གཏོགས་ཅིག་གིས་ཁ་བཏགས་ཡར་ཕུལ་བཞག་པ་དེ་མར་གཡོག་ཡག་དེ་ཕྱོགས་གཅིག་ནས་ང་ལ་དེ་མི་དགོས་ཟེར་ཡག་རེད་ཅིག་ད་དེ་འདྲའི་རེད་ཅིག་གིས་གུས་ཞབས་མེད་པ་འདྲ་ཅིག་ཕལ་ཆེར་དེ་འདྲའི་རེད་ཅིག་སྐྱེ་བ་སྔ་མ་དེ་འདྲའི་རེད་ཆགས་བསྡད་ཡོད། ད་དེང་སང་ད་དེ་འདྲའི་གི་རྣམ་གཞག་ཤེས་མཁན་གི་ཡོད་མ་རེད་པ། ད་གང་ལྟར་དང་པོ་མཇལ་འཕྲད་གནང་དུས་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་ཐུགས་ལ་བབས་པ་རང་ཞེ་དྲག་མ་བྱུང་རེད། ཡིན་ན་ཡང་ཅིག་ད་ཅིག་ཐབས་མཁས་པོའི་སྒོ་ནས་སྐབས་དེ་དུས་ཙང་ནས་སྒར་ཆེན་གྱི་དབུ་ལ་གཟིགས་མཁན་དྲུང་བཀྲ་ཤིས་དོན་གྲུབ་ཟེར་ཡག་དེ་དང་ཕན་ཚུན་བཀའ་གྲོས་མཛད་བྱས། ཨ་ནི་དེ་ད་དེ་ཀོང་པོ་ཨ་མདོའི་གི་སྤྲུལ་སྐུ་དེ་ཀོང་པོ་རྩེ་ལྷ་ཁང་ལ་ཡང་གདན་འདྲེན་ཞུས་ཡིན་པ་རེད། ཀོང་པོ་རྩེ་ལྷ་ཁང་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ག་རེ་ཟེར་ན། ད་ལྟ་དེ་ཀརྨ་པའི་གི་ད་སྐུ་རྒྱུ་ཕྱག་རྫས། ཀརྨ་པ་དུས་གསུམ་མཁྱེན་པ་ནས་བཟུང་སྟེ་ད་ཕལ་ཆེར་ཀརྨ་པ་སྐུ་ཕྲེང་དྲུག་པའི་བར་གྱི་སྐུ་རྒྱུ་ཕྱག་རྫས་ཐམས་ཅད་ལོ། ཨ་ནི་ད་ཅིག་ཀོང་པོ་རྩེ་ལྷ་ཁང་ལ་ཡང་བཞུགས་བསྡད་ཡོད་རེད། བྱས་ཙང་ཀོང་པོ་རྩེ་ལྷ་ཁང་དེ་དེ་ལ་ཡང་ཨ་ནི་ཅིག་ཀརྨ་པའི་མཛོད་ནག་ཟེར་ཏེ། མཛོད་ནག་ཟེར་བ་རེད། ད་མཛོད་ནག་ཟེར་དུས་ཙང་ཀརྨ་པའི་སྐུ་རྒྱུ་ཕྱག་རྫས་ཐམས་ཅད་དེ་དེ་ཡང་ཡོད་བསྡད་པ་ཅིག་དང་། ད་དེ་ག་ཞུ་རེད། ད་དགོན་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཀོང་པོ་རྩེ་ལྷ་ཁང་ལ་ཡང་གདན་འདྲེན་ཞུས། ཨ་ནི་ཨ་མདོའི་སྤྲུལ་སྐུ་དེ་ཏོག་ཙམ་སྐུ་མཚམས་བཞུགས་བཅུག་རེད། སྐུ་མཚམས་ལ་ཕར་བཞུགས་ནས་ཕར་བཞག་བཞག་ཡོད་རེད། དེ་ནས་ རྒྱལ་ཚབ་རིན་པོ་ཆེ་གི་གཟིམ་ལམ་བརྟག་དཔྱད་གནང་པའི་ཁ་ཐུག་ལ་ཡ། ཁོང་ལ་གཟིམ་ལམ་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་ནུབ་ཕྱོགས་ནས་པའི་ས། ནུབ་ཕྱོགས་ཀྱི་ས་གཞི་ཐམས་ཅད་ནག་པོ་དང་ཅིག་ཏོག་ཙམ་ཅིག་མི་སྡུག་པའི་རྣམ་པ་འདྲ་པོ་ཅིག་ཡོད་པ་དང་། ཨ་ནི་ཤར་ཕྱོགས་ཀྱི་ལུང་པ་ཐམས་ཅད་པའི་འོད་ཟེར་ཡོད་བསྡད་པ། ཉམས་དགའ་བ་ཡོད་པ་དེ་འདྲས་གཟིགས་པའི་གི་རྨི་ལམ་ཡང་གཟིམ་ལམ་ཡང་བྱུང་བ་རེད་ལ། ད་ག་ནང་བཞིན་སེང་གེ་ཁ་གྲག་མི་ཐུབ་པ་དེ་འདྲས་ཅིག་འདུག་ནུབ་ཕྱོགས་ནས་སེང་གེ་ཁ་གྲག་མི་ཐུབ་པ་དེ་འདྲས་ཅིག་འདུག་དེ་ནས་ཤར་ཕྱོགས་ནས་འབྲུག་ཆེན་པོ་ཅིག་སླེབས་ནས་དེ་ཁ་གྲག་པ་ཙམ་ཞིག་གིས་ཨ་ནི་ནུབ་ཕྱོགས་ཀྱི་སེང་གེ་དེ་ལམ་སང་ཁྱི་ལ་གྱུར་སོང་། ཁྱི་དཀར་པོ་ཅིག་ལ་གྱུར་སོང་། དེ་འདྲས་ཀྱི་ཅིག་ག་རེ་ཞུ་བ། རྟགས་དང་མཚན་མ་རུ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་སྤྲུལ་སྐུ་རྩོད་མེད་དེ་ད་ཤར་ཕྱོགས་ཀྱི་སྤྲུལ་སྐུ་དེ་ཡིན་ས་རེད་བྱས་བྱས། རོང་པོ་བླ་མ་གཅོད་པ་ཟེར་ཡ་དེ་ལ་སྔོན་མ་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་བཀའ་གནང་མྱོང་བ་དེ་འདྲ་ཡིན་པ་རེད། དེ་ཙམ་དུ་མ་ཟད་པ་དཔའ་བོ་གཙུག་ལག་ཕྲེང་བ་དགུང་ལོ་9འི་ཐོག་ལ་ཡ་ཐུབ་ཆེན་གྱི་གདན་ས་ཟེར་ཡ་ད་ཕལ་ཆེར་ལྷ་སའི་འཁྲིས་པ་ཅིག་ཡོད་རེད། ཀརྨ་པ་བདུན་པས་ཕྱག་བཏབ། ཐུབ་ཆེན་གྱི་གདན་ས་ལ་ཡ་ཕེབས་པའི་སྐབས་ལ་ཡ། སྐབས་དེ་དུས་ཀྱི་ཁྲིམས་དཔོན་ཆེན་མོ་འདན་མ་གོ་ཤྲི་ཟེར་ཡ་དེ། ད་ཁྲིམས་དཔོན་ཟེར་ཡ་དེ་འདི་གི་ཡ་དེ་དེང་སང་གི་དེ་རྒྱལ་ཁབ་ཀྱི་ཁྲིམས་དཔོན་དེ་ཟེར་གྱི་ཡོད་མ་རེད་ད། བསྐལ་པ་སྔ་མོ་སྒར་ཆེན་ལ་ཡ་ཁྲིམས་བཏང་མཁན་དེ་འདྲས་ཀྱི་ཁྲིམས་དཔོན་མང་པོ་ཡོད་རེད་པ། སངས་རྒྱས་གཉན་པ་གྲུབ་ཐོབ་ཡང་ཁྲིམས་དཔོན་གནང་མྱོང་ཡོད་རེད། བྱས་ཙང་གང་ལྟར་སྐབས་དེ་དུས་ཙང་ཁྲིམས་དཔོན་དེ་འདན་མ་གོ་ཤྲི་ཟེར་ཡ་དེ་ཡིན་པ་རེད། འདན་མ་གོ་ཤྲི་དེ་དང་མཉམ་དུ་བཀའ་མོལ་གནང་ཡག་གི་ཞོར་ཅིག་ལ་ཡ། འདན་མ་གོ་ཤྲི་གིས་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་ག་རེ་གསུངས་རེད་ཟེར་ན། དཔའ་བོ་གཙུག་ལག་ཕྲེང་བ་དེ་དུས་ཀྱི་ཞབས་ཕྱི་དེ་སྐུ་འཁོར་དེ་ནས་ཁ་ཤས་ཞུས་ཟེར། དེར་ག་རེ་གསུངས་ཟེར་ན། ཨོ། ཁྱེད་རང་དཔའ་བོ་གཙུག་ལག་ཕྲེང་བའི་གི་སྤྲུལ་སྐུ་འདི་གི་ཡབ་དེ་ཡབ་རྒོད་པོ་འདྲ་པོ་ཅིག་ཡབ་འཇོན་པོ་འདྲ་པོ་དེ་འདྲ་ཅིག་ཡོད་རེད་པས། ད་དེ་མེད་ན་ཨོ་ཟེར། དེ་ཡོད་ན་ད་དེ་ནས་ལས་སླ་པོ་མི་འདུག་ག་རེ་ཟེར་ན་ང་ཚོའི་གི་ཀོང་པོ་བྲག་གསུམ་གྱི་སྤྲུལ་སྐུ་དེ་ལ་ལབ་དུས་ཙང་ད་ལྟ་དེ་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ལ་གསུང་གི་ཡོད་རེད་ད། ཀོང་པོ་བྲག་གསུམ་པའི་སྤྲུལ་སྐུ་དེ་ལ་ཡབ་རྒོད་པོ་ཞེ་པོ་ཅིག་འདུག་ཡབ་འཇོན་ཐང་ཆེན་པོ་ཞེ་པོ་ཅིག་དེ་འདྲ་ཞིག་འདུག་ཡབ་འཇོན་ཐང་ཆེན་པོ་དེ་གིས་ག་རེ་ལབ་འདུག་ཟེར་ན། སྤྲུལ་སྐུ་བཟོ་ཡ་ལས་སླ་པོ་རེད་ལབ་འདུག་ཁོས་སྤྲུལ་སྐུ་ཟེར་ཡ་དེ་བཟོ་ཡ་ལས་སླ་པོ་རེད། གང་བྱས་པ་རེད་ཟེར་ན། སྔོན་གྱི་མི་གཞན་དག་གིས་སྔོན་གྱི་གནས་ཚུལ་དྲན་གྱི་འདུག་གས་དྲིས་པ་ཡིན་ན། ཨོ་དྲན་གྱི་འདུག་ཟེར་ལབ་ཤོག་དྲན་གྱི་མི་འདུག་གས་ཟེར་ལབ་པ་ཡིན་པ་ཡིན་ན། ཨོ་དྲན་གྱི་མི་འདུག་ལབ་དགོས་རེད། ང་ངོ་ཤེས་ཀྱི་འདུག་གས་ལབ་པ་ཡིན་ན། ཨོ་ངོ་ཤེས་ཀྱི་འདུག་ཟེར་ལབ་དགོས་རེད། ང་ངོ་མཁྱེན་གྱི་མི་འདུག་གས་ལབ་ན། ཨོ་ངོ་ཤེས་ཀྱི་མི་འདུག་ཟེར་ལབ་དགོས་རེད། དེ་མ་གཏོགས་དགོས་མ་རེད། དེ་གཅིག་པོ་ལབ་ན་དེ་ནི་འགྲིག་འགྲོ་རེད། ལབ་ནས་ཚིག་གཉིས་གསུམ་གཅིག་གི་ད་གང་ལྟར་ཚིག་གཉིས་གསུམ་གཅིག་མ་གཏོགས་དགོས་མ་རེད། ད་སྤྲུལ་སྐུ་བཟོ་ཡ་ལ་ཚིག་གཉིས་གསུམ་གཅིག་མ་གཏོགས་དགོས་མ་རེད། ལབ་ནས་དཔེ་དེ་དེ་འདྲ་ཅིག་གི་དཔེ་ཡབ་རྒོད་པོ། ཡབ་ངན་པ་དྲག་པོ་ཞེ་པོ་ཅིག་འདུག་བྱས་བྱས་དེ་འདྲས་ཀྱི་བཀའ་མོལ་དེ་འདྲས་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་སྐབས་དེ་དུས་ཙང་ནས་ཀྱི་རྣམ་དཔྱོད་ཡིན་མཁན་མང་ཆེ་དེ་གིས་ཨ་ནི་ནུབ་ཕྱོགས་པ་དེ་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ཀརྨ་པ་ཡིན་མིན་གྱི་དོགས་པ་ཐེ་ཚོམ་ཙམ་ཡང་མི་འདུག་ད་དེ་ཁོ་རང་ཡབ་དེ་གི་འདྲ་མི་འདྲ་ཅིག་བཟོས་བཞག་རེད་མ་གཏོགས་ཅིག་གི་དེ་ད་ཀརྨ་པ་ཡིན་ཟེར་སྐོར་ཐེ་ཚོམ་ཙམ་ཡང་མི་འདུག་ད་དེ་དཔའ་བོ་གཙུག་ལག་ཕྲེང་བ་ཁོ་རང་གིས་གསུངས་བཞག་པ་ཅིག་དེ་འདྲ་ཅིག་རེད་ཤག་ད་ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ཡ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་དབུས་གཙང་ནས་སྡེ་སྲིད་ཕག་མོ་གྲུ་པ་ཡན་ཆོད་རེད། ད་ག་ནང་བཞིན་གྱི་སྡེ་པ་སྒར་པ་ཟེར་ན་ཡང་འདྲ་འདུག་གཙང་པ་དོན་ཡོད་རྡོ་རྗེ་སྐབས་དེ་དུས་ཙང་ནས་ད་ཕལ་ཆེར་གཙང་པའི་གི་བོད་ཀྱི་སྲིད་བཟུང་བའི་སྐབས་ཡིན་དུས་ཙང་ནས་སྒར་པ་དོན་ཡོད་རྡོ་རྗེ་རེད། དེ་བཞིན་དུ་ཨ་ནི་སྒར་གྱི་རྒྱལ་ཚབ་སྤྲུལ་སྐུ་རེད། ད་ག་ནང་བཞིན་གྱི་མཚུར་ཕུ་དགོན་པ་དང་ཀརྨ་དགོན་པ་ལ་ཡོད་པའི་གི་རིན་པོ་ཆེ་རྣམ་པ་གཙོ་བོར་མཛད་ནས་ཅིག་ཀརྨ་པའི་གྲྭ་སློབ་ཡོན་བདག་མང་ཆེ་དེ་གི་ཨ་མདོའི་བུ་དེ་ལ་ཡ་དོ་སྣང་ཆེ་བྱས་མ་གཏོགས་པའི་གི་སྤྲུལ་སྐུ་ངོ་མ་གི་ཡབ་ཡུམ་དང་ཡབ་ཡུམ་འཁོར་དང་བཅས་པ་ལ་དོ་སྣང་བྱེད་མཁན་མ་བྱུང་བ་རེད། དེ་དོ་སྣང་བྱེད་མཁན་མ་བྱུང་ཡིན་དུས་ཙང་ནས་ཨ་ནི་གསོལ་ཆས་རེད། ན་བཟའ་རེད། དེ་ག་དེ་ཚང་མ་དཀོན་པོ་ཞེ་པོ་ཆགས་ནས་སྤྲང་པོའི་འཚོ་བ་སྐྱེལ་དགོས་པ་དེ་འདྲས་ཀྱི་དཔེ་འོ་བརྒྱལ་ཆེན་པོ་བྱུང་བ་རེད། སྤྱིར་བཏང་གི་ཀརྨ་པ་སྐུ་ཕྲེང་བརྒྱད་པའི་སྔོན་དུ་བྱོན་པའི་ཀརྨ་པ་སྐུ་ཕྲེང་རིམ་བྱོན་ཕལ་ཆེ་བ་དེ་དགུང་ལོ་ཆུང་ངུའི་སྐབས་ནས་ཨ་ནི་ངོས་འཛིན་བྱས། བདག་པོ་བརྒྱབ། ཁྲི་འདོན་བྱས་པ་མ་གཏོགས་པའི་གི་དགུང་ལོ་7་ཡན་ཆད་ལ་དེ་ནི་པའི་སྒུག་དགོས་ཡ་རེད་པ་དེ་འདྲའི་གང་ཡང་བྱུང་ཡོད་མ་རེད། ཡིན་ནའང་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་ད་དགུང་ལོ་7་ཡན་ཆད་ལ་བདག་པོ་རྒྱག་མཁན་མེད་པ་བྱས་བྱས། དེ་འདྲའི་གི་ཨ་ནི་ཅིག་ཟས་གོས་ལ་སོགས་པའི་གི་འོ་བརྒྱལ་མང་པོ་མྱངས་དགོས་པ་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་མ་གཏོགས་དེ་ཡན་ཆད་ལ་དེ་འདྲའི་ཅིག་ཕལ་ཆེར་བྱུང་མྱོང་ཡོད་མ་རེད། ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་ཁོ་རང་ཡིན་ན་ཡང་ཏོག་ཙམ་མ་གཏོགས་པའི་དགོངས་པ་རྫོགས་གྲབས་བྱས་དགོས་ཡག་གི་སྙུང་གཞི་དེ་འདྲའི་ཐེངས་ཁ་ཤས་བྱུང་བ་རེད། ཡིན་ན་ཡང་སྐབས་དེ་དུས་ས་ནས་ད་ཅིག་སྨན་དང་སྨན་པ་བསྟེན་ཡག་གི་མཐུན་རྐྱེན་མེད་པ་ཡིན་དུས་ས་ནས་ད་དེ་གི་ཅི་བྱེད་འདི་བྱེད་མེད་པ་དེ་འདྲས་ཀྱི་སྐུ་ལས་ཁག་པོ་ཞེ་དྲག་བྱུང་ཡིན་པ་རེད། སྐབས་དེ་དུས་ས་ནས་ཨ་ནི་མི་བསྐྱོད་རྡོ་རྗེ་གི་ཐུགས་ལ་ཡང་ག་རེ་དགོངས་མྱོང་ཡོད་ཟེར་ན། ཁོ་རང་ཆུང་ཆུང་སྐབས་ལ་ཐུགས་ལ་ག་རེ་ཤར་མྱོང་ཡོད་ཟེར་ན། ད་དེང་སང་ཅིག་སྐུ་སྐྱེ་ཡིན་ཟེར་ལབ། ད་སྤྲུལ་སྐུ་ཡིན་ཟེར་ལབ། ཡང་སྲིད་ཡིན་ཟེར་ལབ། དེ་འདྲས་ཀྱི་མིང་བཏགས་ཚར་བའི་གཞུག་གུ་ལ་ཡ། ཚེ་རབས་ཕྱི་མ་ཕན་ཆད་ཀྱི་དོན་འགྲུབ་ཡག་ད་ཡོང་གི་མི་འདུག་པས། ཚེ་འདི་གི་ཅིག་པའི་ལས་ཀ་ཁོ་རང་བྱས་མ་ཚར་ནས་བསྡད་བསྡད་ཀྱི་འདུག་དེ་ཙམ་དུ་མ་ཟད་པའི་ཅིག་ཚེ་འདི་གི་ལྟོ་གོས་གྲོགས་གསུམ་ལ་ཡང་རང་དབང་མེད་པ། མི་གཞན་དག་ཅིག་ཕྱག་མཛོད་ལ་སོགས་པ་དེ་ཚོའི་གི་དབང་དུ་འགྲོ་དགོས་ཡ་དེ་འདྲས་ཀྱི་པའི་སྡུག་བསྔལ་གྱི་འདམ་ཆེན་པོའི་ནང་ལ་མར་ཚུད་འགྲོ་གི་འདུག་དེ་འདྲ་ཡིན་དུས་ས་ད་ང་ད་ལྟ་ཨ་མདོའི་སྤྲུལ་སྐུ་དེ་ལ་བདག་པོ་བརྒྱབ། ང་ཅིག་ཕལ་པའི་སྤུ་གུ་འདྲ་པོ་ཅིག་ལ་བརྩིས་ནས་ཀརྨ་པའི་མཚན་དེ་གལ་སྲིད་ང་ལ་མ་ཐོགས་པ་ཡིན་པ་ཡིན་ན། ཨ་ནི་ང་རང་མ་འོངས་པ་ལ་ཡ་ཅིག་དབུས་གཙང་ལ་ཡ་ཅིག་བཤད་སྒྲུབ་ཀྱི་གྲྭ་ས་འདྲ་པོ་ཅིག་ལ་ཕྱིན་ནས། ཅིག་ཐོས་བསམ་སྒོམ་པ་སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོས་ཀྱི་མཛད་པ་ནང་བཞིན་ཅིག་བྱས། དེ་ནས་ཅིག་བསྟན་པ་ཉམས་པ་སོར་ཆུད་དང་སེམས་ཅན་གྱི་དོན། ག་རེ་ཞུ་རེད། ཅིག་གང་འགྲུབ་འགྲུབ་འདྲ་པོ་ཅིག་བྱས་དགོངས་པ་འདྲ་པོ། དེ་འདྲས་ཀྱི་ད་ཅིག་དགོངས་པ་འདྲ་པོ་ཅིག་བཞེས་བྱས། ཏོག་ཙམ་ཅིག་ཐུགས་མཉེས་པ་འདྲ་པོ་ཅིག་ད་ང་ཀརྨ་པ་བྱེད་དགོས་མི་འདུག་ད་ཅིག་ཡག་པོ་འདྲ་པོ་བྱུང་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲས་ཅིག་གི་ཐུགས་མཉེས་པ་འདྲ་པོ་བྱུང་བྱས་བྱས། ཨ་ནི་ཕྱིས་སུ་གཞན་ལ་གསུངས་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། ཡིན་ན་ཡང་ད་སྐབས་དེ་དུས་ས་ནས་ཕྱོགས་གཅིག་ནས་ད་ག་འདྲ་ག་རེ་ཞུ་རེད། ཅིག་གི་སྒར་ཆེན་ལ་སོགས་པའི་གི་མི་བསྐྱོད་རྡོ་རྗེ་གི་ད་སྤྲུལ་སྐུ་ཤར་ཕྱོགས་པ་ལབ་ཡ་ཡིན། ད་རྗེས་ལ་ཡ་མ་གཏོགས་ཅིག་ཡང་དེ་འཁྲུག་འགྲོ་འདུག་སྤྲུལ་སྐུ་ཤར་ཕྱོགས་པ་ལ་ཡང་དམིགས་བསལ་གྱི་དོ་སྣང་འདྲ་པོ་ཅིག་གནང་གི་མེད་པ་ཡིན་པ་ཡིན་ན་ཡང་། ཡང་ཀརྨ་པ་སྐུ་གོང་མའི་གི་ཞལ་སློབ་རྣལ་འབྱོར་པ་ཉམས་ལེན་བཟང་པོ་ཡོད་པ་དེ་འདྲའི་ཁ་ཤས་ཀྱིས། དེ་ནས་ཁྱེའུ་གཙང་མ་ལ་ཡང་ཆོས་སྐྱོང་བེར་ནག་ཅན་གྱི་པྲ་ཕབ་པ་རེད། དེ་ག་རེ་ཟེར་བ་རེད་ཟེར་ན། ལྷ་བཞུགས་ཡག་འདུག་ཨ། ལྷ། ད་དེང་སང་ལྷ་རེ་བཞུགས་ན་ཅིག་ལྷ་སྐུ་རྟེན་ཟེར་ཡག་ཡོད་རེད་པ། སྐུ་རྟེན་དེ་ད་ཅིག་དམིགས་བསལ་རེ་ཅིག་སྐུ་རྟེན་ཟེར་ཡག་ཅིག་འདི་འདྲ་ཅིག་འཛུགས་འཛུགས་ཡག་རེ་འདུག་ཨ། ཡིན་ན་བསྐལ་པ་སྔ་མོ་སྐུ་རྟེན་ཟེར་ཡག་དམིགས་བསལ་ཅིག་གཏན་འཁེལ་བ་རེ་བ་གས་མེད་ན་ཡང་། སྤུ་གུ་ཆུང་ཆུང་དེ་འདྲའི་བྱིས་པ་གཙང་མ་དེ་འདྲའི་ཡ་སྐད་བཏང་། དེ་ལ་ཡ་ཨ་ནི་ཆོས་སྐྱོང་བེར་ནག་ཅན་གྱི་པའི་བྱིན་གྱིས་དབབ་ནས། དེ་ལ་ཡ་པའི་ཆོས་སྐྱོང་བེར་ནག་ཅིག་བཞུགས་བཅུག་ནས་བསམ་པར་བས། བཞུགས་བཅུག་ནས་ཨ་ནི་དེ་ལ་ཡ་པའི་ལུང་བསྟན་རྒྱག་བཅུག་ཡ། ད་དེ་འདྲའི་གི་ལུགས་སྲོལ་ཡོད་པ་ཡིན་པ་རེད། བྱས་ཙང་རྣལ་འབྱོར་པ་ཉམས་ལེན་བཟང་པོ་ཡོད་པ་ཁ་ཤས་ཀྱིས་ཨ་ནི། བྱིས་པ་གཙང་མ་སྤུ་གུ་གཙང་མ་དེ་འདྲའི་ཡ་བདམས་བྱས། ཨ་ནི་དེ་ལ་ཡ་ཆོས་སྐྱོང་བེར་ནག་ཅན་གྱི་པྲ་ཕབ་པ་རེད། བཞུགས་བཅུག་པ་རེད། དེ་བཞུགས་དུས་ཙང་ནས་ཨ་ནི་ལུང་བསྟན་ག་རེ་བརྒྱབ་པ་རེད་ཟེར་ན། སྤྲུལ་སྐུ་འདི་ལ་ཡ་རྒྱ་ནག་གི་རྒྱལ་པོ་ལ་སོགས་པ་འཛམ་བུ་གླིང་པའི་གི་མི་ཐམས་ཅད་ཀྱིས་ཀརྨ་པ་ཡིན་པ་དད་འདུན་བྱེད་ཀྱི་རེད་ཟེར་བྱས་དེ་འདྲས་ཀྱི་ལུང་བསྟན་བརྒྱབ་པ་དེ་འདྲས་བྱུང་ཡོད་རེད། ད་ག་ནང་བཞིན་གྱི་སྐབས་དེ་དུས་ཙང་ནས་ཅིག་གི་ཏིང་ངེ་འཛིན་ག་ལ་གང་འཚམ་སྐྱེས་ཏེ་ཡོད་ཟེར་མཁན། མངོན་ཤེས་ཡོད་ཟེར་མཁན། ཡི་དམ་ལྷ་ཡི་ཞལ་གཟིགས་པ་ཡིན་ཟེར་མཁན། དེ་འདྲས་ཀྱི་ཅིག་སྐྱེས་བུ་དམ་པ་མང་པོས་ཡིན་ན་ཡང་། འོ་ད་ཤར་ཕྱོགས་ཀྱི་སྤྲུལ་སྐུ་ད་ག་རང་ཀརྨ་པའི་གི་སྐུ་སྐྱེ་རེད་བྱས་བྱས་དེ་འདྲས་ཀྱི་པའི་ག་རེ་ཞུ་རེད་མ། ངོས་འཛིན་དང་ཡིད་ཆེས་གནང་བ་དང་། ད་ག་ནང་བཞིན་གྱི་ཀོང་པོའི་གི་ཕྱོགས་ཀྱི་ད་ལྟ་ནུབ་ཕྱོགས་པའི་སྤྲུལ་སྐུ་དེ་འུར་སྒྲ་ཆེན་པོ་བརྒྱབ་པ་ཙམ་མ་གཏོགས་པའི་གི་དངོས་གནས་བརྟག་དཔྱད་བྱས་ཡོང་དུས་ཙང་ནས་རྒྱུ་མཚན་ཡང་དག་ར་བ་ཞེ་དྲག་མ་རྙེད་པ་དང་། ད་ག་ནང་བཞིན་གྱི་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་སྐུ་འཁྲུངས་སའི་གི་ཕྱོགས་ཀྱི་ད་རི་བོ་ཆེ་བ་ཟེར་ཡ་ར་བ་དང་ལྷོ་རོང་རྫོང་པ་ཟེར་ཡ་ར་བ་དེ་ཚོའི་གི་ཡ་སྒར་ཆེན་ལ་ཡི་གེ་ཕུལ་ནས། ད་ཀརྨ་པའི་ཡང་སྲིད་ངོ་མ་ནི་འདི་རེད་འདུག་ད་ཁྱེད་རང་ཚོ་ད་ལྟ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་གི་སློབ་མ་དེ་ཚོ་ཞལ་བཞུགས་པའི་སྐབས་ལ་ཡང་འདི་ཁྲི་འདོན་གནང་ནས་ངོས་འཛིན་བྱས་ན་དགའ་ས་རེད་བྱས་བྱས་དེ་འདྲས་ཀྱི་སྙན་ཞུ་ཕུལ་བ་ལ་སོགས་པ་དེ་འདྲས་ཀྱི་རྐྱེན་བྱས་ནས། དེ་ནས་སྤྲུལ་སྐུ་ད་ལྟ་དེ་ཤར་ཕྱོགས་པའི་སྤྲུལ་སྐུ་དེ་དགུང་ལོ་7ལ་ཕེབས་པའི་སྐབས་ལ་ཡ། ཨ་ནི་གཞི་ནས་སྒར་ཆེན་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་སྤྱན་དྲངས་ནས། ཨ་ནི་སྒར་གྱི་མི་དེ་འདྲས་བསུ་མ་དང་ཅིག་བྱ་འདྲེན་ལ་ཡང་བཏང་གནང་ཡིན་པ་རེད། སྐབས་དེ་དུས་ཙ་ནས་སྒར་གྱི་ད་མར་བཏང་གནང་བཞག་པའི་སྐུ་ཚབ་དེ་ཚོས་དང་པོ་ཁོ་རང་ཚོ་སྐད་ཆ་ག་རེ་བཤད་པ་རེད་ཟེར་ན། ད་སྤྲུལ་སྐུ་ད་ལྟ་སུ་ཡིན་མིན་ཐག་ཆོད་ཡོད་མ་རེད། དེ་ཐག་ཆོད་མེད་དུས་ཙ་ནས་ང་ཚོ་སྒར་གྱི་སྐུ་ཚབ་བྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཕྱག་རྩ་ནས་མི་ཕུལ་ཨ། ཕྱག་དབང་རྩ་ནས་མི་ཞུ་ཨ། མཇལ་དར་རྩ་ནས་མི་གཏོང་ཨ་ལབ་ནས་སྒྲིག་འཛུགས་རུ་བཟོས་བྱས་ཕྱིན་པ་རེད། ཡིན་ན་ཡང་བསྐལ་པ་སྔ་མོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཡ། དང་པོ་སངས་རྒྱས་དང་ལྔ་སྡེ། འཁོར་ལྔ་སྡེ་དེ་ལྔ་སྡེ་དེ་ཁོང་དང་པོ་ཁོ་རང་ཚོ་མཉམ་དུ་ལོ་དྲུག་དཀའ་བ་སྤྱད་ནས་བཞུགས་པའི་སྐབས་དང་མཉམ་དུ་དཀའ་བ་སྤྱད་ནས་བཞུགས། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱིས་ཕལ་ཆེར་དཀའ་སྤྱད་དོར་ཡོང་དུས་ཙ་ནས་ཨ་ནི་ལྔ་སྡེ་ཡིད་མ་རངས་ནས། རྗེས་མ་ཡང་བསྐྱར་སངས་རྒྱས་མཇལ་བའི་སྐབས་ལ་ཡ་ཨོ་ད་ཁོ་ལ་ཕྱག་འཚལ་གི་མིན། བསུ་བ་བྱེད་གི་མིན། གདན་བཏིང་གི་མིན། ཨ་ནི་གྲལ་གྱི་གོང་ལ་བཞག་གི་མིན་བྱས་བྱས། ཁོ་རང་ཚོས་ཁྲིམས་རེ་བཟོས་པ་རེད། དེ་ཡིན་ན་ཡང་སངས་རྒྱས་དངོས་སུ་མཇལ་བའི་སྐབས་ལ་ཡ་ཨ་ནི་ཁྲིམས་དེ་རང་བཞིན་གྱིས་ཞིག་སོང་རེད། དེ་ནང་བཞིན་བྱས་བྱས་ཨ་ནི་སྒར་ཆེན་གྱི་སྐུ་ཚབ་དེ་ཚོ་སྤྲུལ་སྐུ་མཇལ་ཁ་དངོས་སུ་མཇལ་དུས་ཙང་ནས་དེ་ནི་ཐམས་ཅད་པའི་རང་དབང་མེད་པ་འདྲ་པོ་ཆགས་ནས་ལམ་སང་ཕྱག་འཚལ་མཇལ་དར་ཕུལ་ཕྱག་དབང་ཞུས་ནས་དེ་ནི་ད་གིན་བྱེད་ཀྱི་མིན་ཟེར་ཚད་ཐམས་ཅད་བྱས་བཞག་རེད། ལྷག་པར་དུ་སྐབས་དེ་དུས་ཙང་ནས་ཨ་ནི་དྲུང་འཁོར་དང་གྲྭ་སློབ་མ་རྙིང་པ་དེ་ཚོ་ཕལ་ཆེ་བ་དེ་པའི་ངོ་མཁྱེན་པའི་གི་ཚུལ་གནང་ནས་སོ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 འི་གི་མིང་གསུངས་ནས་ཨོ་ད་ཁྱོད་རང་དེ་ཡིན་པས་མིང་གསུངས་ནས་གསུང་བྱོན་ཡོང་དུས་ཙང་ནས་ཐམས་ཅད་ཀྱི་པའི་སྔར་ཅིག་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ཀྱི་གནས་ཚུལ་དེ་ཚོ་དྲན་ནས་ལམ་སང་དད་པའི་གི་ཅིག་མཆི་མ་ཤོར། གསོལ་བ་བཏབ་ནས་དེ་ནས་པའི་ཚང་མ་ལོག་དགའ་པོ་སྤྲོ་པོའི་གི་དེ་ནས་པའི་སྒྲ་གི་པའི་གར་ཤོད་ཅིག་ཁེངས་པ་རེད་པ། དེ་འདྲའི་གི་གནས་ཚུལ་བྱུང་ཡིན་པ་རེད། ད་དེ་ནས་བྱ་ལོ་ཧོར་ཟླ་དང་པོའི་ཚེས་1། ད་དངོས་གནས་བྱས་ན་འདི་ལ་ཡང་ངས་ཕྱི་ལོའི་གི་ལོ་དུས་རུ་འདི་རྒྱབ་དགོས་འདུག་འདི་རྒྱབ་ཡག་མ་བྱུང་། ད་ཡིན་ནའི་ངས་གནས་སྐབས་ཅིག་ཁྱད་པར་ཞིག་ད་ཡོད་ས་མ་རེད། གང་ལྟར་བྱ་ལོའི་ཧོར་ཟླ་དང་པོའི་ཚེས་1གི་ཉིན་མོ་ལ་ཡ། ཨ་ནི་རྒྱལ་ཚབ་སྤྲུལ་སྐུ་དང་ཐོག་མར་མཇལ་འཕྲད་མཛད་ཡིན་པ་རེད། དེ་དུས་ཙང་ནས་རྒྱལ་ཚབ་རིན་པོ་ཆེ་གིས་ཤར་ཕྱོགས་ཀྱི་སྤྲུལ་སྐུ་ལ་ཡ་ཨ་ནི། ཁྱེད་ཀྱིས་ང་ངོ་ཤེས་ཀྱི་ཡོད་པས། ང་སུ་རེད། ཨ་ནི་གུར་དང་། གུར་གྱི་བཀོད་པ་འདི་ཚོ་ཚང་མ་ལ་སྔོན་མ་དང་འདྲ་པོ་འདུག་གས། ཨ་ནི་གུར་འདི་བདག་པོ་སུ་རེད། ཁྱོད་ཧ་གོ་ཡོད་པས་ཞེས་བྱས་བཀའ་འདྲི་གནང་དུས་ཙང་ནས། ཨོ་ད་སྤྲུལ་སྐུས་ངས་ཁྱོད་རང་ངོ་ཤེས་ཀྱི་ཡོད། ཁྱོད་རང་སྙེའུ་གོ་ཤེས་རེད་པ། ཁྱོད་རང་ད་ལྟ་དབུ་སྐྲ་རིང་པོ་བཞག་འདུག་སྔོན་མ་འདི་འདྲའི་མེད་པ། སྤྱོད་པ་རྩབ་རྩུབ་དེ་འདྲ་མ་བྱེད། སྤྱོད་པ་རྩུབ་པོ་དེ་འདྲ་མ་བྱེད། གུར་གྱི་བཀོད་པ་དེ་ཚོ་སྔོན་མ་ནང་བཞིན་འདུག་གུར་གྱི་བདག་པོ་ད་ཁྱོད་རང་རེད་པ་ཞེས་བྱས་ཨ་ནི་འདི་འདྲས་ཀྱི་བཀའ་གནང་ཡིན་པ་རེད། ད་སྐབས་དེ་དུས་ཙང་ནས་ཕལ་ཆེར་ལོ་གསར་གྱི་རྟེན་འབྲེལ་རེ་བ་གནང་དེ་འདྲ་བྱས་པའི་རྒྱུ་མཚན་བརྟེན་ནས་ཕ་གི་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་བཞུགས་ཁྲི་དང་བཞུགས་གདན་དང་བླ་བྲེ་དང་ཡོལ་བ་དང་ད་ག་ནང་ཞལ་དཀར་དང་དེ་ཚོ་ཚང་མ་ལ་ཕ་གི་བསྒྲིགས་ཤོག་རེད། བསྒྲིགས་ཤོག་དུས་ཙང་ནས་ཨ་ནི་སྤྲུལ་སྐུ་ཤར་ཕྱོགས་པ་དེ་ཞབས་གཡས་པ་དེ་དེའི་སྒང་ལ་བཞག་བྱས་དེའི་སྒང་ལ་བྱོན་འགྲོ་བྱོན་འགྲོ་བྱས་པ་རེད། བཞུགས་ཁྲིའི་སྒང་ལ། བྱོན་འགྲོ་བྱེད་དུས་ཨ་ཚང་མ་ལོག་པའི་དངངས་སྐྲག་ལངས་བྱས་ལམ་སང་ཨ་ནི་བཀག་དགོས་ཡ་རེད་པ་དེ་འདྲས་བྱུང་བ་རེད་གསུངས། ད་མདོར་ན་དེ་འདྲས་ཀྱི་པའི་ཡ་མཚན་དང་སྤོབས་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཡོད་པ་ཅིག་བསྟན་པ་རེད། དེ་ཡིན་ན་ཡང་ད་དུང་ཅིག་གར་ཤོར་ཡ་ད་སྒར་པ་དེ་ཚོས་ཀྱི་ད་ཤར་ཕྱོགས་ཀྱི་སྤྲུལ་སྐུ་དང་ནུབ་ཕྱོགས་ཀྱི་སྤྲུལ་སྐུ་འདི་ད་དུང་སྤྲུལ་སྐུ་དངོས་གནས་སུ་ཡིན་མིན་ཧ་གོ་མ་རེད་ལབ་ནས། དེ་ནས་བསྡད་དེ་རེད། ཐག་གཅོད་མ་བྱས་རེད། དེ་ནས་ཐག་གཅོད་མ་བྱས་དུས་ཉི་མ་གཅིག་ལ་ཡར་ད་ལྟ་ཤར་ཕྱོགས་ཀྱི་སྤྲུལ་སྐུ་ད་མི་བསྐྱོད་རྡོ་རྗེ་རེད་པ། ཁོང་གིས་དེ་ནས་ཨ་ཁུ་ཨ་བཀྲ་ཟེར་ཡ་དེ། ཨ་ཁུ་ཨ་བཀྲ་ཟེར་ཡ་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སློབ་མ་ཅིག་རེད། དེ་དང་། དེ་ནས་སྒར་ཆེན་གྱི་མགྲོན་གཉེར་བྱང་ཆུབ་རིན་ཆེན་ཟེར་ཡ་དེ་གཉིས་ལ་ཡ། ཨ་ནི་ཁོང་གིས། ད་ཁྱེད་རང་གཉིས་ལ་ཡ། ངས་ཀྱི་བསམ་འཆར་འདྲ་པོ་གྲོས་བསྡུར་འདྲ་པོ་ཅིག་བྱས་འདུག་ཁྱེད་རང་ཚོ་སྒར་པ་དཔོན་སློབ་དེ་ཚོས་ཀྱི་གྲོས་རྩ་ནས་བསྡུར་ཤེས་ཀྱི་མི་འདུག་འཆར་གཞི་རྩ་ནས་བཞག་ཤེས་ཀྱི་མི་འདུག་ངས་ཀྱི་དེ་ནས་དངོས་གནས་རྗེས་སུ་དྲན་པའི་གི་མཚན་མ་མང་པོ་བསྟན་པ་ཡིན་པ། རྟགས་དང་མཚན་མ་མང་པོ་བསྟན་པ་ཡིན་པ། ཡིན་ན་ཡང་ཁྱེད་རང་ཚོ་དཔོན་སློབ་དེ་ཚོ་ལ་གོ་རྒྱུ་ཚོར་རྒྱུ་གང་མི་འདུག་ཨ། རྟགས་མཚན་ག་ཚད་བསྟན་ན། མ་གཞི་ཁྱེད་རང་ཚོའི་གི་སྐུ་སྐྱེ་གཉིས་པོ་ལ་ཡ་པས་འདི་ངོས་འཛིན་གྱིས་ཕ་རི་ངོས་འཛིན་གྱིས་བྱས་བྱས་ཅ་ལག་དང་མི་རྐྱང་རྐྱང་ངོས་འཛིན་བྱས་བཅུག་ནས་དེ་འདྲའི་སྐད་ཆ་རྐྱང་རྐྱང་དྲིས་ནས་བསྡད་པ་ཡིན་ན་ཐག་ག་འདྲས་སེ་ཆོད་ཀྱི་རེད་ད། ཀརྨ་པ་ཡིན་དངོས་གནས་ཡིན་པ་ག་འདྲས་ཧ་གོ་རེད། དེ་ནི་གྲུབ་འབྲས་ཡག་པོ་ཡོང་གི་རེད་པས། ད་ནང་བཞིན་འདི་ལྟ་སྟེ་སྙི་བོ་གོ་ཤི་ཟེར་བ་ར་རྒྱལ་ཚབ་རིན་པོ་ཆེ་ཁོང་ལ་ཏན་ཏན་ཅིག་མི་འདུག་ཨ་ཟེར་ཏེ། ཁྱེད་རང་ཚོའི་གི་བོ་སི་ཟེར་བ་ར་ཁྱེད་རང་ཚོ་བོ་སི་བིག་བོ་སི་དེ་ལ་ཏན་ཏན་མི་འདུག་ཨ་ཟེར། དེ་འདྲས་བྱས་བྱས་ཨ་ནི་མ་བཀའ་གནང་རེད། ད་དེ་བཀའ་གནང་དུས་ཙང་ནས་ཨོ་ཁོ་ཚོ་དངོས་གནས་དྲང་གནས་སྤུ་གུ་ཆུང་ཆུང་འདི་འདྲས་ཅིག་འདི་འདྲས་པའི་ག་རེ་ཟེར་སྐད་ཆ་དཔེ་འདྲ་ཆགས་པོ་འདི་འདྲས་བཤད་ད་དཔེ་མེད་རེད། ད་འོ་ན་གྲོས་ག་འདྲས་བྱས་པ་རེད། འཆར་གཞི་ག་འདྲས་བཞག་པ་རེད། བཀའ་འདྲི་ཞུ་དུས་ཙང་ན་འོ་གྲོས་ཐག་སེམས་ཀྱིས་བཅད་དགོས་རེད། འདྲ་མི་འདྲ་བྲིས་ཏེ་ཕན་ཐོགས་མ་རེད། དེ་ལས་གྲོས་ཐག་དེ་རང་གི་སེམས་ཀྱིས་བཅད་དགོས་རེད་བྱས་བྱས་གསུངས་ཡིན་པ། དེ་དུས་ཙང་ནས་དངོས་གནས་བྱས་ན་ལོ་ངོ་བདུན་ག་རེ་ཟ། མི་བསྐྱོད་རྡོ་རྗེ་དེ་ལོ་ངོ་བདུན་རེད་དེ། ལོ་ཧྲིལ་པོ་བརྩིས་པ་ཡིན་ན་ཟླ་བ་ལྔ་ག་རེ་ཟ། ལོ་ལྔ་དང་ཟླ་བ་གསུམ་མ་གཏོགས་འགྲོ་གི་ཡོད་མ་རེད། ཡིན་ན་ཡང་གསུང་གི་ནུས་པ་དང་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཆེན་པོ་ཡོད་པ་དེ་འདྲའི་གི་པའི་གསུང་དང་ཅིག་ག་རེ་ཞུ་དགོས་རེད་པ། བཀའ་སློབ་དེ་འདྲས་ཕེབས་ཀྱི་ཡོད་རེད། ད་ཐ་མ་ཐ་མ་དེ་ལ་ད་ཁོ་ཚོས་རྩ་ནས་ཐག་མ་ཆོད་ནས་ད་ག་རེ་བྱས་པ་རེད་ཟེར་ན། ད་ཤར་ཕྱོགས་ཀྱི་སྤྲུལ་སྐུ་དང་ནུབ་ཕྱོགས་ཀྱི་སྤྲུལ་སྐུ་གཉིས་ཀ་ལོག་པའི་ག་རེ་ཞུ་དགོས་རེད། ད་གདན་འདྲེན་ཞུས་ནས་ཨ་ནི་མི་སྟོང་ཕྲག་མང་པོ་ཚོགས་ནས་དེའི་དཀྱིལ་ལ་ཡང་ཁོ་རང་གཉིས་གདན་འདྲེན་ཞུས། ད་དེ་ལ་ཡང་དེ་ནི་མི་མང་པོས་ཀྱི་དྲི་བ་བྱས་ནས་དྲི་བ་དྲིས་ལན་བྱས་ནས་པའི་ཆོས་ཀྱི་ཐོག་ནས་དྲི་བ་བྱས། འཇིག་རྟེན་གྱི་ཐོག་ནས་དྲི་བ་བྱས། དེ་ནི་མི་ངོས་འཛིན་བྱས་བཅུག་རྒྱུ་ངོས་འཛིན་བྱས་བཅུག་རེད་པ། ད་ཀརྨ་པའི་སྐུ་གོང་མའི་གི་སློབ་མ་སུ་རེད་ངོས་འཛིན་བྱས་བཅུག་ཀརྨ་པ་སྐུ་གོང་མའི་གི་ད་ག་རེ་ཞུ་དགོས་རེད། དཔེར་ན་ཕྱག་ཕྲེང་འདྲ་པོ་གཅིག་དང་ཀརྨ་པའི་གི་ཕྱག་ཕྲེང་མ་ཡིན་པ་གཉིས་བཞག་ནས་ད་འདི་གཉིས་ག་རེ་རེད་ཟེར་བའི་ངོས་འཛིན་བྱས་བཅུག་ད་ག་ནང་བཞིན་ཡང་མཚམས་མཚམས་ཡང་ཁོ་ཚོ་ལ་གཤེ་གཤེ་བཏང་། མཚམས་མཚམས་སྡིགས་ར་བཏང་། འདྲ་མི་འདྲ་བྱས་ནས་ག་རེ་ཞུ་དགོས་རེད། ད་ཅིག་ཚོད་ལྟ་རུ་བྱས་བྱས་ད་སུ་རེད་འདུག་བལྟས་ནས་པའི་མི་མང་པོ་ཡོད་སར་དེ་འདྲས་བྱས་ཡིན་པ་རེད། དེ་འདྲས་བྱེད་དུས་ཙང་ནས་སྐབས་དེ་དུས་ཙང་ནས་ཨ་མདོའི་སྤྲུལ་སྐུ་དེ་དགུང་ལོ་བདུན་ཆགས་རེད། དགུང་ལོ་ཧྲིལ་པོ་བདུན་རེད་པ་ཅིག་ཆགས་རེད། ཡིན་ནའང་ཁོང་གི་ཡབ་དང་ཡུམ་དང་ད་ག་ནང་བཞིན་གྱི་ཅིག་ཁ་ལག་དང་ཅིག་ཟ་ཡག་འཐུང་ཡག་རོ་གོན་ཡག་རོ་དེ་འདྲས་ཀྱི་མིང་མ་གཏོགས་ཅིག་ཞེ་དྲག་མཁྱེན་གྱི་མི་འདུག་དེ་ནས་ཅིག་ཅ་ལག་ངོས་འཛིན་བྱེད་པའི་སྐབས་ལ་ཡང་ཅིག་ཅ་ལག་ལག་པ་ལ་གང་ཐུབ་ཐུབ་འཁྱེར་འགྲོ་འདུག་དེ་ནས་མཚམས་མཚམས་ནས་ངུ་ཡོང་འདུག་མཚམས་མཚམས་ད་མི་མང་པོ་ཞེ་པོ་ཅིག་འུར་སྒྲ་ཞེ་པོ་ཅིག་ཡོད་ཙང་ཨ་ནི་དེ་ནས་ཁོ་སྐྲག་ནས་ངུ་ཡོང་འདུག་དེ་ནས་ཨ་མདོའི་གི་སྤྲུལ་སྐུ་དེ་ལ་ཡ། ད་ཨ་ཕ་དེ་ཨ་མདོའི་གི་བླ་མ་དེ་ག་རེ་ཟེར་ཁོ་འཇོན་པོ་རེད་བྱས་པ། ཁོའི་གི་ཅིག་སྲུང་སྐོར་བ་ཟེར་མ་རེད། ད་ཅིག་གི་དེ་འབྲུག་པ་ལ་སྲུང་སྐོར་བ་ཟེར་དེ་འདུག་པ། ད་དེ་སྲུང་སྐྱོབ་རེ་བྱེད་མཁན་རེད་ཅིག་ད་གཅོད་པ་དང་སྔགས་པ་དེ་འདྲ་མང་པོ་ཁྲིད་ཡ་ཡོད་ཟེར་བ། དེ་ཚོའི་གི་ཨ་ནི་བ་དེ་ག་རེ་ཟེར། ཕ་གིའི་ཚོགས་དེ་ས་ལ་ཡ་ཕེ་རྒྱབ་སྐད་རྒྱབ་འདྲ་མི་འདྲ་བྱེད་བཅུག་འདུག་པ། ག་རེ་ཟེར། ད་ཕར་ཕྱོགས་དེ་ཤར་ཕྱོགས་པའི་སྤྲུལ་སྐུ་དེ་ཨི་སྐྲག་བཏང་ནས་ཁོ་སྐྲག་ནས་ངུ་ནས་ད་ཁོ་ག་རེ་ཟེར། ཅིག་ཨི་སྐྲག་མི་སྐྲག་བཏང་ནས་འདྲ་མི་འདྲ་བྱས་འདུག་པ། དེ་བྱེད་དུས་ཙང་ནས་ཨ་ནི་སྤྲུལ་སྐུ་ཤར་ཕྱོགས་པའི་སྤྲུལ་སྐུ་དེ་ད་འཇིགས་སྐྲག་སྐྱེ་གི་ཡོད་མ་རེད། འཇིགས་སྐྲག་སྐྱེ་ཡོད་མ་རེད་དེ། ཡིན་ན་ཡང་དེའི་ཉིན་མོ་དེ་ལ་ཡང་ཁོང་ཏོག་ཙམ་ཐུགས་རུ་ཅིག་ཉོབ་ནས་བསམ་པ་རེད་པ། ད་དེ་ཆ་ཆོ་མི་འདུག་རུ་ཅིག་དགོངས་བྱས། ཅ་ལག་དེ་ཚོ་ངོས་འཛིན་ཡག་པོ་མ་གནང་རེད། ཀརྨ་པའི་གི་སྐུ་གོང་མའི་གི་ཕྱག་རྫས་ཡིན་པ་དང་མིན་པ་དེ་ཚོ་དབྱེ་བ་རུ་ཞེ་དྲག་ཕྱེ་མ་གནང་རེད། ཨ་ནི་ནུབ་ཕྱོགས་པ་ཁོ་རང་ཚོས་གི་ད་ཀརྨ་པའི་གི་སྐུ་རྒྱུ་ཕྱག་རྫས་དེ་ཚོ་ཁོས་ངོས་འཛིན་བྱེད་ཐུབ་སོང་ལབ་ནས་དཔེ་ཁོ་རང་ཚོ་ལག་པས་འཁྱོག་ཚད་ཅིག་འཁྱེར་ཡག་འདུག་ དེ་འདྲ་ཡིན་དུས་ད་སྐུ་ཚབ་ཚང་མ་དེ་ཁོ་རང་ཚོའི་ཕྱོགས་ཀྱི་དེ་ནི་འཁོར་དང་གཡོག་པོ་དེ་ཚོ་དང་ད་ག་ནང་བཞིན་དེ་ལ་རྒྱབ་སྐྱོར་བྱེད་མཁན་སྒར་པ་དེ་ཚོ་ད་ང་ཚོ་རྒྱལ་ཁ་ཐོབ་སོང་ལབ་ནས་རྟ་རྒྱུག་བསང་བཏང་འདྲ་མི་འདྲ་བྱས་རེད་ད། ད་དེ་འདྲ་ཡིན་དུས་ཙང་ད་སྒར་པ་དེ་ཚོ་མང་ཆེ་དེ་ཨ་མདོའི་བླ་མ་དེ་གིས་ཏག་ཏག་བཟོས་ཚར་ཡིན་ཟེར་བ། པེ་ཤག་ད་པེ་ཤག་དེ་སྤྲད་ཡ་ཡོད་མ་རེད་དེ་དུས། ད་ཡིན་ནའི་ཅིག་ཆང་དགོས་ས་ལ་ཆང་སྤྲད། དེ་ནས་ག་རེ་ཤ་དགོས་ས་ལ་ཤ་སྤྲད། མར་དགོས་ས་ལ་མར་སྤྲད་མེད་འགྲོ། ད་གང་ལྟར་དེ་འདྲ་བྱས་ནས་ཏག་ཏག་བཟོས་ཚར་དུས་ཙང་ནས་རྒྱལ་ཚབ་རིན་པོ་ཆེ་ལ་ད་ཅི་བྱས་འདི་བྱས་ར་བ་ཞེ་དྲག་ཅིག་བྱུང་ཡོད་ས་མ་རེད། ད་འདི་འདྲའི་མ་རེད་འདི་འདྲའི་རེད་གསུང་ཡ་ར་བ་ཅིག་དབང་ཆ་ཞེ་དྲག་མི་འདུག་ག་མ་གཞི་སྐབས་དེ་དུས་ཙང་ནས་རྒྱལ་ཚབ་རིན་པོ་ཆེ་སྐུ་ལས་ཁག་པོ་ཞེ་པོ་བྱུང་བ་རེད་ད། ད་དེ་གི་གནས་ཚུལ་དེ་རྗེས་མ་ང་ཚོས་བཤད་ཆོག་རེད། གནས་ཚུལ་དེ་ཅིག་སེམས་སྐྱོ་པོ་འདྲ་པོ་ཞེ་པོ་ཅིག་བྱུང་འདུག་ཡིན་ན་དེ་རྗེས་མ་ང་ཚོས་བཤད་ན་འགྲིག་གི་འདུག་གང་ལྟར་ཡང་བྱས་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་ཞེ་དྲག་རང་ཐབས་ཤེས་མེད། དེ་འདྲས་བྱས་ཡོང་དུས་ཙང་ནས་དེ་ནས་ད་ཁྱེད་རང་ཚོ་ཤར་ཕྱོགས་པའི་སྤྲུལ་སྐུ་དེ་རྩོད་མེད་ནི་ཁོང་རེད་འདུག་ད་ཡིན་ནའང་ད་ད་རིང་ང་རང་ལ་དབང་ཆ་བྱུང་མ་སོང་། ང་ལ་ཐབས་ཤེས་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་དེ་ནས་རི་བོ་ཆེ་པ་དང་ལྷོ་རོང་གི་རྫོང་པ། ལྷོ་རོང་སྡེ་པ་དང་རྒྱ་སྟོང་པ་དང་ཁྱེད་རང་ཚོ་ད་སྡེ་པ་གསུམ་ཡོད་རེད། ཁོ་ཚོ་ཕ་ཡུལ་གཅིག་པ་རེད་པ། ད་ཁྱེད་རང་ཚོ་གི་མ་ཤར་ཕྱོགས་སྤྲུལ་སྐུ་མ་གདན་འདྲེན་ཞུས་སོང་། ཁྱེད་རང་ཚོ་ཕ་ཡུལ། ད་འདི་ལས་གང་ཡོང་ས་མ་རེད་ས། ད་དེ་གསུང་དུས་ས་ནས། ད་ཁོ་ཚོའི་གི་ལུང་པ་དེ་གཅིག་པ་དེ་ཚོ་ད་ལྷོ་རོང་ཟེར་ཡ་རུ་རྒྱ་སྟོན་ཟེར་ཡ་རུ་བོ། དེ་ནས་མ་གཞི་ཀརྨ་པ་ཁོ་རང་འཁྲུངས་ས་དེ་ལྷོ་རོང་དང་རྒྱ་སྟོང་གི་མངའ་ཞབས་རེད་འདུག་བ། དེ་ནས་ཡིན་དུས་ཙང་ད་ཁོ་ཚོས་ག་རེ་ལབ་རེད་ཟེར་ན། ད་སྤྲུལ་སྐུ་དངོས་གནས་ཡིན་ཐག་ཆོད་འདི་ཡིན། སྤྲུལ་སྐུ་དངོས་གནས་འདི་ཡིན་གྱི་ཡིན་གྱི་ལ་དེ་ནས་པའི་ཁྲི་འདོན་མི་བྱེད། འདི་འདྲས་བྱས་ན། ད་ང་ཚོས་ནུབ་ཕྱོགས་པ་འཁོར་དང་བཅས་པ་རྩ་མེད་བཟོ་བཞག་གི་ཡིན་ལབ་ནས་དམག་རྒྱག་གྲབས་བྱས་རེད། དམག་རྒྱག་གྲབས་བྱས་ནས་ད་པའི་རུག་རུག་བྱས་ནས་ད་ཁོ་ཚོ་ཁམས་པ་རེད་བ། ཕྱོགས་གཅིག་ནས་ཁམས་པ་རེད་བ། ཕྱོགས་གཅིག་དེ་འདྲས་ཡིན་དུས་ད་ཁོ་ཚོ་རྩ་མེད་བཏང་བཞག་ཡིན། ད་ཏག་ཏག་བཟོ་བཞག་ཡིན་ལབ་ནས། དེ་ནས་དམག་རྒྱག་གྲབས་བྱས་རེད། དམག་རྒྱག་གྲབས་བྱེད་དུས་ཙང་དེ་ནས་ད། དེ་ནས་སྒར་པ་དེ་ཚོ་ཏོག་ཙམ་སྐྲག་འདུག་བ། ད་སྒར་པ་དེ་ཚོ་དངོས་གནས་འདི་ཁམས་པ་འདི་ཚོ་ལ་ཡང་ཡ་མེད་བཙལ་ན་དཔེ་བསགས་ཀྱི་རེད་བསམ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ནི་སྐྲག་ནས་དེ་ནས་ཁོ་ཚོ་ཅི་བྱེད་འདི་བྱེད་མེད་ནས་དེ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་ཡང་བསྐྱར་བཅར་ནས་ད་ཁྱེད་ཀྱིས་ག་རེ་དགོངས་ཀྱི་འདུག་ད་ག་རང་ཡིན་ཞེས་ཞུས་པ་རེད། ད་ཅི་བྱེད་འདི་བྱེད་ཡོད་མ་རེད་བ། ད་དེ་ཞུ་དུས་ཙང་ནས་ཨོ། དེ་ནས་རྒྱལ་ཚབ་རིན་པོ་ཆེ་གིས་ད་བརྟག་དཔྱད་རིན་པོ་མཐའ་མ་དེ་གནང་བྱས་ཧོར་ཟླ་གཉིས་པའི་གི་ཚེས་10་ཡི་མཚན་མོ་ལ་ཡ། དེ་ནས་རྒྱལ་ཚབ་རིན་པོ་ཆེ་གིས་བླ་མ་ཡི་དམ་ལ་པའི་གསོལ་བ་བཏབ། སྤྲུལ་སྐུ་གང་ཡིན་གྱི་བཏབ་པའི་གི་ཅེས་མནལ་ལམ་ར་བ་ཅིག་ད་མཐའ་མ་ར་བ་ཅིག་བལྟས་ཡོང་དུས་ཙང་ནས། ཁོང་གི་གཟིམ་ལམ་ག་འདྲས་བྱུང་བ་རེད་ལབ་ཡིན་ན། གཟིམ་ལམ་ནང་ལོགས་ལ་ཡ། རྒྱལ་ཚབ་རིན་པོ་ཆེ་གི་སྐུ་མདུན་ལ་ཡ་ད་ལྟ་དེ་ཤར་ཕྱོགས་ཀྱི་སྤྲུལ་སྐུ་དང་མི་བསྐྱོད་རྡོ་རྗེ་ཁོང་བྱུང་། ཁོང་ཕེབས་སོང་། ཏོག་ཙམ་ཅིག་ཐུགས་ཁྲོས་པའི་རྣམ་པ་འདྲ་བོ། ཅིག་དགོངས་པ་ཚོམ་པའི་རྣམ་པ་འདྲ་བོ་ཅིག་བསྟན་ནས། ཁྱོད་ཀྱིས་ད་དུང་ང་ལ་ཐེ་ཚོམ་ཡོད་མདོག་མདོག་བྱེད་ཀྱི་འདུག་ཨ། ད་ཁྱོད་ལ་གང་བྱེད་རྒྱུ་ཡོད་གྱིས་ཤོག་གསུངས་ནས། རྒྱལ་ཚབ་རིན་པོ་ཆེའི་མདུན་ལ་ཡང་བཞེངས་བསྡད་པའི་གི་རྣམ་པ་ཅིག་ཏུ་གཟིགས་པ་རེད། དེའི་སྐབས་ལ་ཡང་རྒྱལ་ཚབ་རིན་པོ་ཆེའི་དགོངས་པ་ལ་ཡང་། ཨོ་ད་ཁོང་སྤྲུལ་སྐུ་ཁོང་འདིར་ཕེབས་ནས་ད་ཡུན་རིང་པོ་སོང་ཕེབས་སོང་། ད་དེ་ཁྲི་ལ་ཕེབས་མ་བཅུག་ད་ཕལ་ཆེར་དགོངས་པ་ཚོམས་སོང་ཡིན་ས་རེད། ད་བཞུགས་གདན་ཅིག་ཡང་མི་འདུག་ད་དེ་བཞུགས་གདན་དེ་གང་དྲག་བསམ། དགོངས་བསྡད་དུས་ཙམ། དེ་མ་ཐག་ཏུ་ཕ་གིའི་བཞུགས་གདན་འདྲ་པོ་ཅིག་ཡོད་པ་གཟིགས་པ་རེད། ཨ་ནི་བཞུགས་གདན་ཡོད་པ་གཟིགས་དུས་ཨོ་འདི་ལ་ཅིག་བཞུགས། འདི་ལ་ཏོག་ཙམ་བཞུགས་རོགས་གནང་ཞུ་དུས་ཙམ་ནས་ཨོ་མ་གསན་པ་བྱས་བྱས། མ་གསན་ནས། མ་བཞུགས་ནས། ཨ་ནི་ཕྱི་ལོགས་ལ་ཡང་བསྐྱར་ཕར། ཁོ་རང་བཞུགས་སའི་གི་གཟིམ་ཆུང་ནང་ལ་ག་རེ་གཟིམ་གུར་ནང་ལ་ཡང་ཕེབས་པའི་གི་སྣང་བ་བྱུང་བ་རེད། དེ་ནས་ཅུང་ཟད་ཕྱིན་པའི་རྗེས་ལ་ཡང་བུད་མེད་དཀར་མོ་རལ་པ་ཡོད་ལྡན་གྱི་དར་དཀར་པོའི་གི་གོས་གྱོན་བསྡད་པ་ཅིག་གིས། སྔོན་ཆད་མཐོང་མ་མྱོང་བའི་གི་སྔོན་ཆད་རྩ་ནས་མཐོང་མ་མྱོང་བའི་དུང་དཀར་ངོ་མཚར་ཅན། མི་གཉིས་ཀྱིས་འདུག་སེ་ཕར་པང་པ་གིས་བཏབ་པ་ཡིན་ན་ཡང་ཅིག་ག་རེ་ཞུ་རེད། འཁྱོག་མི་ཐུབ་པ་དེ་འདྲ་ཅིག་ཕྲག་པ་ལ་ཕྲག་པ་གཡོན་པ་ལ་ཡང་བཀལ་ནས་ཨ་ནི་ག་རེ་ཟ་དེ། རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ལ་ཡང་སླེབས་པ་རེད། ད་དེ་གི་བུད་མེད་དེ་གིས་རྒྱལ་ཚབ་རིན་པོ་ཆེ་ག་རེ་ཞུས་པ་རེད་ཟེར་ན། ངའི་གི་དུང་དཀར་འདི་བཏང་ནས་རྒྱལ་ཁམས་ཐམས་ཅད་ལ་པའི་དུང་དཀར་གྱི་སྒྲ་པའི་བསྒྲགས་པ་ཡིན། ཁྱོད་ཀྱིས་ད་དུང་ཡིན་ན་ཡང་དུང་འདི་གི་བདག་པོ་མི་བྱེད་པ་ག་རེ་ཡིན་ཟེར་ལབ་ནས་མདུན་ནས་པའི་མདུན་ལ་ཡར་ལངས་ནས་བསྡད་འདུག་ད་དེ་འདྲའི་ཅིག་ལ་ཡ། ད་དུང་པའི་དུང་འདི་འབུད་དགོས་བསམ་གྱི་འདུག་དེ་ཡིན་ན་ཡང་ད་དུང་འབུད་ཐུབ་ཀྱི་མི་འདུག་ཟེར་ནས་པ་དུང་དཀར་དེ་ཡང་ཕྲག་ལ་འཁྱེར་ནས་ད་གིན་སྤྲུལ་སྐུ་བྱོན་སའི་གི་གུར་དེའི་ནང་ལོགས་ལ་ཕྱིན་པའི་གི་སྣང་བ་བྱུང་སོང་། དེ་ནས་ཏོག་ཙམ་སོང་བའི་རྗེས་ལ་ཡང་བུད་མེད་ཅིག་གིས་ཤ་མདོག་དམར་པོ་བྱས་བསྡད་མཁན། སྐྲ་ཁམ་པ་བྱས་བསྡད་མཁན། མིག་རྩ་ཧུར་བར་བྱས་བསྡད་མཁན། ཅུང་ཟད་ཁྲོས་པའི་གི་རྣམ་པ་རུ་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་བྱུང་ནས། ད་ཁྱོད་རང་གི་རྫུན་མ་གཅིག་པུའི་གི་ཁ་ལ་ཡང་མ་ཉན། རྫུན་མ་གཅིག་པུའི་ཁ་ལ་ཉན་ན། དེ་ནས་གྲིབ་ཕོག་ནས་ཁྱོད་རང་ན་ཚ་དྲག་པོ་ཡོང་ཡག་གི་ཉེན་ཁ་ཡོད་རེད་ད་ཡོད་རེད་ད་བྱས་བྱས་དེ་འདྲས་ཀྱི་དཔེ་ག་རེ་ཞུ་བ་ཅིག་ཉེན་བརྡ་འདྲ་པོ་ཅིག་བཏང་བྱས་ཨ་ནི་ཕར་ག་རེ་ཞུ་བ་ཅིག་ལོག་སོང་བ་དེ་འདྲས་ཀྱི་སྣང་བ་བྱུང་ནས། ད་གང་ལྟར་སྤྲུལ་སྐུ་ཤར་ཕྱོགས་ཀྱི་སྤྲུལ་སྐུ་འདི་ཨ་ནི་ཀརྨ་པ་གི་སྤྲུལ་སྐུ་འཁྲུལ་མེད་ཡིན་པ་དེ་ནི་ངེས་ཤེས་རུ་འཁྲུངས་ནས། དེ་ནས་པའི་སྒར་པ་ཐམས་ཅད་གཉིད་སད་པ་ནང་བཞིན་ཆགས་ནས། ཧོར་ཟླ་2་པའི་གི་ཚེས་14་གི་ཉིན་མོ་ལ་རྒྱལ་ཕུར་གྱི་འགྲུབ་སྦྱོར་བཟང་པོ་རུ་ཅིག་ཡོད་པ་ཡིན་དུས། དེའི་ཉིན་མོ་དེ་ལ་ཡང་ཨ་ནི་ཤར་ཕྱོགས་ཀྱི་སྤྲུལ་སྐུ་དེ་ཨ་ནི་སྒར་ཆེན་གྱི་སེང་གེའི་ཁྲི་ལ་པའི་གདན་དྲངས་ནས། དེ་ནས་ཁྲི་འདོན་མངའ་གསོལ་དེ་འདྲ་གནང་ཡོད་པ་རེད། དེ་ནས་ཁྲི་འདོན་མངའ་གསོལ་གནང་བའི་ཁ་ཐུག་ལ་ཡང་ཨ་ནི་དེའི་ཉིན་མོ་དེའི་སྐབས་ལ་ཡང་ཨ་ནི་སྒར་པ་ཐམས་ཅད་པའི་རང་བཞིན་གྱིས་ཅིག་གི་དད་པ་འདྲ་པོ་སྐྱེས་ཤིང་། ང་ཚོ་སྔོན་མ་འདི་འདྲ་ག་རེ་ཡིན་ན་ཅིག་ག་རེ་དམུ་གབ་འདྲ་པོ་ཅིག་ཡིན་ན་ཡང་འདྲ། ག་རེ་ཡིན་ན་ཅིག་ག་རེ་ཞུ་ཡ་ཅིག་བདུད་ཀྱི་ག་རེ་ཞུ་བསླུས་སོང་ཡིན་ན་གང་ཡིན་ན། འདི་འདྲའི་ག་འདྲ་ཡིན་ན་ད་དཔེ་བསམ་བསམ་རོ། དེ་འདྲའི་གི་དཔེ་སྔོན་མ་ག་འདྲ་བྱུང་པ་ཡིན་ན། འཁྲུལ་པ་འདི་འདྲའི་ག་འདྲ་བྱུང་པ་ཡིན་ན་བསམ་བསམ་རོ། དེ་འདྲའི་གི་དཔེ་བསམ་བློ་འཁོར་དགོས་ཡ་རོ། དེ་འདྲ་བྱུང་པ་རེད་གསུངས། འོ་ད་དེ་འདྲ་བྱས་བྱས་གང་ལྟར་ཐ་མ་ཐ་མ་དེ་ལ་ཨ་ནི་ཤར་ཕྱོགས་ཀྱི་སྤྲུལ་སྐུ་དེ་ཨ་ནི་མི་བསྐྱོད་རྡོ་རྗེ། ཡ་ག་རེ་ཟེར་ཀརྨ་པ་སྐུ་ཕྲེང་བདུན་པའི་གི་ཡང་སྲིད་ལ་ཡང་ངོས་འཛིན་གནང་བ་དེ་འདྲ་ཆགས་བསྡད་ཡོད་རེད། ད་འོ་ན་ད་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ག་པར་ཕྱིན་པ་རེད་ཟེར་ན། ནུབ་ཕྱོགས་པའི་སྤྲུལ་སྐུ་དེ་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོ་རང་གི་སྔོན་མ་ཕ་ཡུལ་དུ་བཞུགས་པའི་སྐབས་ལ་ཡིན་ན་ཡང་གསུངས་འདུག་བ། ད་ཁོ་ཀརྨ་པ་མ་རེད། ཁོ་ངའི་གྲྭ་པ་ཅིག་རེད། ཟུར་མང་གི་སྐུ་སྐྱེ་ཡིན་གསུངས། དེ་འདྲས་གསུངས་འདུག་བ། བྱས་ཙང་ཕྱིས་སུ་དེ་ནི་ཁོང་ཟུར་མང་ཆེ་ཚང་སྤྲུལ་སྐུ་ལ་ཡང་ངོས་འཛིན་གནང་ནས། དབྲ་ཚེ་ལུང་དགོན་པ་ཟེར་ཏེ་དགོན་པ་དེ་ལ་ཡང་ཨ་ནི་བཞུགས་པ་རེད། དེ་ནས་ཨ་མདོའི་བླ་མ་དེ་ལ་ཡང་ཏོག་ཙམ་ཡག་པོ་རབ་ཅིག་གནང་དགོས་དགོངས་འདུག་བ། ཨ་མདོའི་བླ་མ་དེ། ཨ་མདོའི་བླ་མ་ཁོ་ཀརྨ་པ་ཤར་ཕྱོགས་ཀརྨ་པ་དེ་ཁྲི་ལ་མངའ་གསོལ་ཞུས་ཚར། ཨ་མདོའི་བླ་མ་གར་སོང་ཆ་མེད། ད་ག་བྲོས་སོང་ཡིན་ན་འདྲ། ག་རེ་ཡིན་ན་འདྲ། ད་རྒྱུགས་སོང་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ད་ཏོག་ཙམ་ཅིག་ཁོ་རང་ལ་ཅིག་ཡག་པོ་འདྲ་པོ་བྱེད་དགོས་དགོངས་འདུག་དེ་ཡིན་ན་ཡང་ཁོང་ནི་གར་སོང་ཆ་མེད་ཆགས་སོང་རེད། ཨ་ནི་ད་ག་ནང་བཞིན་རྗེས་ལ་ཡང་ཁོ་རང་ལ་ཡག་པོ་མ་བྱུང་བའི་སྐད་ཆ་རེ་ཞིག་འདུག་ག་རེ་བྱུང་ཡིན་ངས་ཧ་གོ་མ་སོང་། ག་འདྲ་ཡག་པོ་མ་བྱུང་རེད་བྲིས་འདུག་དེ་ཡག་པོ་ག་འདྲས་མ་བྱུང་ཡིན་ངས་ཧ་གོ་མ་སོང་། དེ་འདྲ་རེ་ཞིག་འདུག་འོ་ད་དེ་འདྲ་རེ་བྱས་བྱས་དེའི་སྒོ་ནས་ཨ་ནི་ད་ཀརྨ་པ་མི་བསྐྱོད་རྡོ་རྗེ་གི་སྐབས་ལ་ཡ་ད་ཤར་ཕྱོགས་པ་དང་ནུབ་ཕྱོགས་པ་ཟེར་བ་དེ་འདྲའི་གི་ག་རེ་ཞུ་ཡ་ཀརྨ་པའི་སྐུ་སྐྱེ་གཉིས་ཀྱི་རྩོད་པ་བྱུང་ཚུལ་རེ་བ་མདོར་བསྡུས་ཅིག་ཞུས་པ་ཡིན་ན་དེ་འདྲའི་རེ་བ་ཅིག་རེད་ཤག།